ནི་ཕར་སི་ཊའིམ་ཨེ་འདྲ་ཧའི་ཨེ་འདྲ་ཅིག་ལ་འགྲོ་ཡོད་ར། ང་usually I'm scared of heights, but ཁོ་མཉམ་དུ་ཡོད་ན་ཨ་ནི་ང་ཞེད་མི་འདུག་ཧེ་ལོ་ཚང་མ་ཞོགས་པ་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། འདི་རྡ་རམ་ས་ལ་དེ་རིང་ཉི་མ་གཉིས་པ། ང་ཚོ་ལངས་ཚར་ཟིན། ལངས་ནས་ཆུ་རྒྱག་སྐབས་དེ་ང་ཚོ་ཕར་འགྲོ་གི་ཡོད། འདི་གླིང་སྐོར་བྱེད་ཀྱི་ང་ཝོག་གཅིག་ལ་ཡོད། Good morning, guys. ད་རེད། Good morning, guys. ལན་ཚ། ད་ང་ཚོ་གླིང་སྐོར་འགྲོ་ར། གླིང་སྐོར་འགྲོ། གཞན་དབང་ནི་ཚོ་ཚང་འགྲོ། ཝོག་ཆ་རུ་ར་མཉམ་དུ་མཉམ་དུ་དགོན་པ་མཇལ་རེག་རེད། ཨ་ནི་དེང་ལ་གནམ་གཤིས་དཔེ་ཡག་པོ་ཞིག་འོང་། ཡར་ལངས་ཡར་མར་འགྲོ་ཡ་ཞིག་དཔེ་སྐྱིད་པོ་འདུག་ཨོ་སི་གྲང་མོ་འདུག་ད་ཡ། ཡ་གྲང་ཟེར་གི། མ་གྲང་དུ་མ་སྟེ་ཐང་ཐིང་ཐང་ཐིང་འགྲོ་ཆུ་འདུག་ཡ་གནམ་གཤིས་ཡག་པོ་འདུག་ད་ལྟ་གནམ་གཤིས་ཡག་པོ་འདུག་ཝོག་ལ་འགྲོ་ཡ་ལ་ཡ། ཉིན་གུང་ད་ཡོད་ཚད་པ་ད། ཉིན་གུང་དུ་ཡ་ཡོད་ལོ་ད་མ་སྟེ། ཡ་ཡོད་ཚད་པ་འདུག་ཁ་ལ་ཡ། ལྡི་ལི་འགྲོ་དུ་མི་འདུག་གོ་སི་ལྡི་ལི་གནམ་གཤིས་དེ་ད། ལྡི་ལི་ད་ཕྱི་ལོགས་ར་ཉམས་པར་ཟེར་ཉམས་པ་ཧང་སང་། ཕྱི་ལོགས་ཡ་ཏིས་ཚོ་ལམ་སང་དངོས་གནས་དངོས་གནས་དངོས་གནས། མི་མ་མི་མ་དངོས་གནས་ཏིས་ཚོ་ཡ། རྡ་རམ་ས་ལ་དུ་གནམ་གཤིས་དེ་བེ་སི་ཊི། རྡ་རམ་ས་ལ་དང་ཌལ་ཧོ་སི། མ་ན་ལི། ཡག་པོ་གནམ་གཤིས་ཡག་པོ། འདི་རྡ་རམ་ས་ལ། ཆ་རོ་ཅིག་འདི་ཆ་བེ་ཤ། སི་ཊར་ཊིང་འོ་ར། ཝོག་ཞིག་ཁྱིམ་འགྲོ་ཡ་ར། ཁྱེད་ཡོད་མ་ར། འདི་ལ་འདི་ཡོད་མ་ར། འོ་འདི་ཨ་ལ་བུལ་འགྲོ་དུས་ཡང་ཅ་ལག་ཁྱེད་ཡོད་མ་ར། ཁྱེད་ཡོད་མ་ར། བུལ་འགྲོ་ཡོད་མ་ར་ང་ཚོ་དེ་རིང་། རའུན་ཌི་འགྲོ་ར་ང་། ཨོ་ཁེ་ཨོ་ཁེ་ཡ་ཡ། ང་གཅིག་འབྲུག་དང་ཉི་མ་ང་ལ་ཟ་མ་དགོན་པ་ཁོ་ར་འགྲོ་གི་ར་ཟ། འདི་ལ་ཁྱེད་ཡོད་ར་ནི། འདི་ལ་ཁྱེད་ཡོད་ར། ཁྱེད་ཡོད་མ་ཆ་ཏིང་མ་རེད། འདི་ཆ་འགྲོ་ས་ར་ཡོད་མ་ར། ཌའི་རེག་ཊི་གཏོང་ཡ་ར། ང་ཚོ་གཙུག་ལག་ལས། ད་ང་ཚོ་གླིང་སྐོར་འགྲོ་ཡ་ར། དང་པོ་ཉིད་ང་ཚོ་གཙུག་ལག་དེ་དང་། ཕོ་བྲང་། འདིར་མ་འགྲོ་ར། གླིང་སྐོར་གླིང་སྐོར་འགྲོ་བ། གླིང་སྐོར་དེར་མ་འགྲོ་བ། ཡོད་རེད་བ་ལ་ཡོད་རེད། ད་ལན་ང་མ་རེད་ང་། སང་ཉིན་འགྲོ་དུས་ང་སྐྱེ། སེ་ར་བ་ལེ། ནང་ད་ཟ་ཡ། ཨ་ནི་ངེད་ཀྱི་རྩམ་པ་དེ་ཡོད་རེད། ངའི་གྲོགས་པོ་ཚོ་ང་འདིར། ཞིང་པ་དེ་རྩམ་པ་དེ་ཡོད་ད་གནམ་གཤིས་ཡག་པོ་བྱས་ན། ཧེ། ད་དེ་རིང་ཡང་གནམ་གཤིས་ཡག་པོ་འདུག་ད། མདང་དགོང་གནམ་གཤིས་ཡག་པོ་འདུག་དེ་རིང་ཡང་གནམ་གཤིས་ཡག་པོ་འདུག་ད་གནམ་གཤིས། གནམ་གཤིས་ད་པར་ཕེག་རེད། ད་སྔ་པོ་ར་ཆུ་ཚོད་ག་ཚོད་རེད། ད་ལྟ་ཆུ་ཚོད་7པ། ཆུ་ཚོད་7པ་ཡ་ར་གནམ་གཤིས་འདི་ཡག་པོ། ད་གནམ་གཤིས་ཆར་པ་དེ་ལ་ན་ཡ་ཁ་ལེ་ལས་ཀ་འགོ་ཚུགས་རེད། ལས་ཀ་འགོ་ཚུགས་རོ། ཨ་ནི་མུ་མཐུད་ཚང་མ་ལས་ཀ་ཚོང་ཁང་ཚང་མ་ལས། ཁོ་ཅི་རྩམ་པ་སྐད་གྲགས་ཚ་པོ་ཡོད་རེད་ད། རྩམ་པ་སྐད་གྲགས་ཡོད་རེད། རྩམ་པ་ཡག་པོ་ཡོད་རེད། རྩམ་པ་ཞིམ་པོ་ཡོད་རེད། འོ་དེ་རེད། ད་གནམ་གཤིས་ག་འདྲ་རེད། ད་གནམ་གཤིས་ཆར་པ་རྒྱག་ད་ང་ཚོ་རྩམ་པ་ལས་ཀ་བྱེད་རག་མི་འདུག་ཡ་ར། ནས་དཀྲུག་ར་ནས་སྐམ་དགོས་ར། ཉི་མ་མེད་ན་ཁོ་ར་ལས་ཀ་ག་འདུག་ད་ང་ཚོ་གླིང་སྐོར་འགྲོ་འདོད་ཡོད། གླིང་སྐོར་ལས་འགྲོ་འདོད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཅི་ལས་ནས། ཨོ་ཧོ་ཨོ། གླིང་སྐོར། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཞོགས་པ་བདེ་ལེགས། འོ་ད་ནག་ཁུང་ནང་འགྲོ་ན་ཡ་རིགས་ཆེན་པོ་རེད་ད། དོམ་ཡོད་རེད། ཨ་ནི་ལེ་པར་ཌི་ཡོད་རེད། འོ་དེ་གོ་ད་རེད། རྡ་རམ་ས་ལ་ཕྱི་ལོགས་ཐོན་ཡ་མི་འདུག་ད་དགོང་དག་སེ་ན། ཤི་ན་ཚོ་འདུག་ཤི་ན་ཚོ། རྡ་རམ་ས་ལ་མིན་དེ་གླིང་སྐོར། དགོང་དག་དམིགས་བསལ་པའི་ཀ་ལ་ཧོར་དེ་མ་ཡིན་ཡུ་རེས་བ་རེ་འགྲོ། དོམ་སོགས་ཀྱི་ལ་ཡ་རོ་ད་ལེ་པར་ཌི་ལ་གླིང་སྐོར་ལ། འོ་ཅན་དགོང་དག་མ་ཕེབས་རོགས་གནང་ལ་ཡ་ད། དགོང་དག་སོ་སོ་ནང་ལ་བསྡད་རོགས་གནང་། ཉིན་གུང་ས། ཨི་ཝི་ནིང་གི་ཕན་ཏག་ཏག་ཨི་ཝི་ནིང་གི་ཆུ་ཚོད་5པ་6པ་7པ་འགྲོ་དེ་ཆུ་ཚོད་9པ་མཇལ་དོ། རིགས་ཆེན་པོར་9པ་10པ་མཇལ། ལགས་སོ། ད་ང་ཚོ་གླིང་སྐོར་བྱེད་ས་ར། ཨ་ནི་ད་དང་པོ་ཉིད་ལ་ང་གྲོད་ཁོག་ཡོད་དོ་གྲོད་ཁོག་དེ་ལ་བྷེ་རེག་ཕ་སི་ཟ་གོ་དེ་ལ་ཡ་དགོན་པ་མཚན་ཉིད་ཟ་ཁང་། དེ་བག་ལེབ་མངར་མོ། སང་ཉིན་ཉོ་ཡ། སང་ཉིན་འགྲོ་གི་ར་དེ་ཉོ་ཡ། བག་ལེབ་མངར་མོ། བྷི་རེག་ཕ་སི་དེ་དང་པུ་རི། འགྲོ། Oh my God. ཨོ་འདི་བུ་ཕེ། དེ་ཚང་བུ་ཕེ་རེད། ག་ཚོད་ཟ་ཚར། ཤོ་ཁ་ལག་ལེན། པི་ལེ་ཊི་ལེན་དེ་པི་ལེ་ཊི་ལེན། བྷི་རེག་ཕ་སི་དེ་བ་ལ་ཁྱེད་རྣམ་པ་ཚོ་ལ་དེ་ཚིག་གི་གྲྭ་ཚང་ག་ཚེ། བུ་ཕེ། བུ་ཕེ་དེ་ཕེ་ལེ་མ་ཚོ་ཤུས་ཀྱང་། ལེ། བུ་ཕེ་ནི་རོ་འདུག་ད་དུང་མང་པོ་ཡོད་ནང་ག་ཡ། ལུམ་ཡ། དེ་མངར་མོ་ཅིག་ཡ། ཇ་མངར་མོ་ཡོད་རེད། ཇ་བོད་ཇ་ཡོད་རེད། པུ་རི་ཨ་ལུ། ཡ་ཡོད་ཞིམ་པོ། ཡ་ཡོད་ཞིམ་པོ་དེ། ཁ་ལག་ཡོད་ཞིམ་པོ་འདུག་དེ་གོ་ནས་དམ་ཚ་ལ་བྷི་རེག་ཕ་སི་ལེན་དེ་ལ་ཡོད་རེད་ཡ། བུ་ཕེ། བུ་ཕེ་ཟ་ཡིན་ནས་རེད། བུ་ཕེ་ལ་སྣ་ཁ་མང་པོ་ཞིག་འདུག་སྒོར་མོ་འདི་གཉིས་ལ་ཟ་དུས་ཙམ་པ་སྒོར་མོ་200་རེ་ཆགས། ད་ལྟ་ཧང་མོ་ཟ་ཚོད་འདུག་ཕལ་ཆེར་སྒོར་མོ་200་ཡིན་གྱི་རེད། ལྟ་བ་ར་ཁ་ལག་དེ་ཞིམ་པོ་ཡོད་ཡོད་རེད། ཡ་ཡ་ཨ་འདི་ང་ཚོ་ཁ་ལག་ཟ་བ་ར་ཨ་འདི་ཅི་ལ་ང་ཚོ་ཡོ་ཀོན་ཊི་ནིའུ། ཨོ་ཁེ་ད་ང་ཚོ་དེ་ཨ་མ་ཚོ་ལེས། ཨ་མ་སོང་བ་ལེས། འདི་ཨ་མ་ཅི་རེད། ཨོ་འདི་ཁྱེད་རང་ཁྱེར། ང་ཁྱེད་སྙིང་རྗེ་མོ་རེད་ཀ་ལ། མེད་མེད་ཨ་མ་ཁྱེད་རང་ཐོང་། བོ་ནི་དེ་བོ་ནི་ག་ས་ཡིན་པས། བོ་ནི་སྒོར་མོ་150། ད་འགྲིག་གོ། ཟ་མི་མི་འདུག་དེ་ཨ་མ་སོང་། དུག་ལོག་ལྷག་མ་འདི་གཅིག་པོ་རེད་ཨ་མ། དེ་ཨ་མ་གི་ཊི་ཤར་ཊི། ཤོ་རུམ་དང་ཤོ་རུམ། ཆ་གི་རོ་ཉོས་ས། ཆ་གི་ཉོས་མེད། ཆ་གི་ཉོས་ར་མ་ས། རྒྱང་ར་མ་ས། ཆ་གི་ཉོས་ར་མ་ས། ཡ། སྐྲ་པུ་ར་ཁ་ཆེ་རེད། སྐྲ་ངེད་ཀྱི་གཏུབ་ཡིན་པ། མ་སྐྲ་པུ་ར་ཆེ་གི་མོ་ལངས་ཤག་ཡ། ད་མོ་པར་ལར་བྱེད་བ་ད། སུ། སུ། ཨིན་སུ་སུ། པར་ལར། ཨ་ནི་ནི། པར་ལར་ཡང་ཡག་པོ་ཡོད་རེད། ད་ང་ཚོ་ད་ལྟ་དེ་ལས་ས་ཟེར་ར་དེ་ལས། ང་ཚོ་ཝ་སི་འགྲོ་ཝ་སི་འགྲོ་འཁྱམ་འཁྱམ་འགྲོ། བྱམས་པ་དེ་ཟེར། ཨོ་ཏྲས་ལེ། ཨོ། ཨ་མ་གོ་ལི་ཨ་ཊམ་གོ་ལི་ཨ་ཊམ་ཡོད་ད། དེ་ཚང་མ་གོ་ལི་ཨ་ཊམ། གོ་ལི་ལ་ན། ཛ་ར་ཡག་ཤོས། ཨེ་འདི་ཅིར་གི་མ་ཚོ་སོང་གོ་རང་མ་གི། ཆ་ལ་སྒོར་མོ་150། ཆ་ལ་སྒོར་མོ་150། 150 150། དེ་སྒོར་མོ་1000་ཡོད་ཟེར། 1000་ལ་མ། ཡ་ 200 20000་ཡོད་ཟེར། 2000 2000 2000། འདི་ལ་250་དང་སྒོར་མོ་200། ཨ་ལེ་ལེ། 250་ལ། ཅ་ལག་ཧེ་རེ་མ་ཆ་བ་གི་དེ་ཆ་ལ། ང་ཏོ་ཀུན་གྱི་སུམ་ཁ་སང་ཉི་མ་ཡག་ག་ཅ་ལག་དེ་གི་ཨ་ལེ་མང་པོ་ལྷག་ཨ་ལ་ངོ་ལ་ཡིན། ཨ་མ་དེ་ཚོ་བར་དེ་སྒོ་ཤ་འཁྲབ་དུས་ཟེར་བ་ཡ། སྒོ་ཤ་འཁྲབ་ཡ་ཅིག་དུ་ཨ་ཚིའི་ཆུ་རུ་རུ་ཚོ་བར། ཨ་ནི་སྒོ་ཤ་འཁྲབ་མཁན་ཚང་མ་དེ་ལི་ར་དེ་ཉོ་གུ་ར། ཡ། དེ་གོ་དེ་སྒོ་ཤ་འཁྲབ་ཡ་ན་པོ་ལི་ཤི་ལ་དེ་གོ་རུ་ཚོང་འདྲ། འདི་ཚོང་ཁང་དེ་ཡོད་རེད་ད། འདི་ཚང་མ་བོད་པ་རམ་ཟེར་ཡ་རྒྱབ་ལ་ཚང་མ་ད། ཚང་མ་བོད་པ་རམ་ཟེར། ད་ལྟ་ང་ཚོ་སི་ཀའི་ཝེ་འགྲོ་ཡ་རེད། ཨ་ནི། ཕ་འགྲོ་ཡ་མ་ཁ་ཅིག་འགྲོ་ཡ། ཕ་གི་ཕ་གི་ལིཕ་འགྲོ་རོགས་པ་རེད། ཁར་ཐུག་འགྲོ་ལས། Which way? ད་དེ་ཨེགས་པི་རི་ཡན་སི་ཡག་པོ་ཡོད་རེད། Oh my god. ང་ཞེད་འདུག Oh my god. སྐར་མ་15་འགྲོ་འོས་ཟེར། Thank you. ཨོ་ཀེ་ཞེད་དགོས་མི་འདུག་ཟེར། ཕུལ་ཀ་བར་རེད། ཨ་མ། ཨ་ལེ་འདྲ་རེད། སོ། ང་ནི་ཅི་ཅི་ཞིག་ཡོད་རེད་བསམས། ཁྱོད་དེ་བི་ཌིའོ་ཚོ་ཅི། ཁྱེད་ད་ང་ཚོ་ད་ལྟ་སི་ཀའི་ཝེ་ནང་འགྲོ་ཡོད། སི་ཀའི་ཝེ། སི་ཀའི་ཝེ། ངའི་ལིབ་འགྲོ་ལ་འདུག་ང་ད་ང་ཡང་ཧང་པ་སི་ཏེ་ཅེ་ལ་བློ་རེ་ཞིག་ཨ་ནི་ཨ་མ་ལ་ཨ་མ་གི་རྔན་པ་དེ་ཟ། ཨ་མ་ཁོ་ཨ་མ་ཡིས་ང་ལ་འདི་སྤྲད་སོང་། དེ་ལ་ག་ལ་ཡོད་ས། ཁ་སེ་ཅིག་བྱུ་རུ་བྱུ་རུ་རེད་ཅིག་རེད་ལ། བྱུ་རུ་ལ་མ་བྱུ་རུ་དམར་པོ་རེད། ཨ་ལེ་ལེ་ཧ་གོ་མ་སོང་། འདི་ཆ་ས་ཨ་ནི་འདི་ཅན་འདི་ང་ཚོ་ཡི་གཞན་པ་རྩ་ནས་ཉོས་རེད། ཨ་ཅག་ཅིག་ཨ་ཅག་ཡག་པོ་ཞིག་འདུག་འགྲམ་ལ་དངུལ་ཅན་ཉོས་ཡིན། ཁ་ཅིག་ལ་ན་ང་ལ་དངུལ་ཅན་འདི་ཆུང་ཆུང་ཞིག་དགོས་འདུག་རིང་པོ་ཡིན་ན་ཡང་འདི་མ་ནི་མ་ཆགས་ཡི་འདུག་ཨ་ཡ། འདི་ཆུང་ཆུང་ཡིན་ན་ཨ་ནི་འདི་ལོག་གི་འདུག་འདི་ཆེན་པོ་འདུག་ཨ་ནི་འདི་ཕྱིན་ནི་སྙིང་རྗེ་མཐོང་སོང་། I really like it. Thank you. ཆེ་སང་ཨ་མ། ཨ་ནི་ཚོང་ཚོང་བདག་པོ་ཨ་ཅག་ཞིག་འདུག་ལེ། Thank you ལེ་ར། ཨོ་ཨ་ཅག་ལ། Thank you so much. གོང་དེ་ཆགས་སོང་། གོང་ཆགས་སོང་། ཨོ། ཨ་ནི་ད་ང་ཚོ་བིའུ་བིའུ་ཅང་ར་ད་འདི་ག་ཅི། འདི་འདི་གཙུག་ལག་རེད། གཙུག་ལག་མཇལ་ཁ་དོ་དམ་དམ། འདི་ལ་སྒོ་ཕྱེ་འཁྲབ་དགོས་རེད་ཡ། འདི་བ་དེ་ལ་སྒོ་ཕྱེ་འཁྲབ་ཚར། ལྷག་དཀར་སྒོ་ཕྱེ་དམ་ཚ་ལ། ཨོ། འདི་བ་དེ་བ་དེ། མཐོང་གི་ན་དེ་མི་མཐོང་ར། མཐོང་གི་མཐོང་གི། ཡག་ར་མཐོང་གི་འདི། ཨ་ནི་ལ་ད། ཨ་ནི་ང་ནི་first time ཨེ་འདྲ་high ཨེ་འདྲ་ཅིག་འགྲོ་ཡོད་ར། ང་usually I'm scared of heights, but ཁོ་མཉམ་དུ་ཡོད་ན་ཨ་ནི་ང་ཞེད་མི་འདུག་ང་ལོག་ཡོང་མ་ར། ང་ལོག་མི་དགོས་ཅེས་འགྲོ་འོར་ད་ད་ལ། མ་རེད། ང་ཅོག་པོ་འཇུ་ལ་ན་ར་འདི་གུ་ལ་ང་འགྲོ་སུ་སུ་མ་རེད། But ཁྱོད་first time། ཡོད་ན་ཨོ། ཁྱོད་first time། ཁྱོད་first time ལ། First time རེད། First time ང་ཚོ་ཡི་experience མཉམ་དུ་ཆ་ར་ཡག་པོ་ཆ་ར། མོ་དང་པོ་ཁ་སང་མཛེས་པ་ཞིག་ཏན་ཏན་འགྲོ་ན་འགྲོ་ལ་ཟེར་འགྲོ་ལ་ཟེར་པ། དྷ་རམ་ས་ལ་སླེབས་རྗེས་ལ་memory ཅིག་ཆགས་འགྲོ་ར། རེད། ད་འདི་མ་སང་འགྲིག་ཟེར། ཨ་ནི་མར་འགྲོ། ཨ་ང་ཚོ་བ་ལ་མོལ་ཅིག་ཡོད་རེད། མོལ་ལ་ཅིག་KFC འགྲོ་ཟེར་ར། ཡ་ང་འདི་ཕ་ཕྱི་རྒྱལ་ལ་ང་KFC ཅེས་ཟ་ཡི་མེད། ཁ་ཅིག་ལ་ན་ང་ག་དགའ་ཡི་མི་འདུག་དོ་ཡ། But དེ་ག་ཅིག་KFC ཁ་ཟི་མ་ཁོ་ཟ་ཟ་ཡ་ལྡི་ལི་ལ། ཨ་ནི་ངས་ད་burger ཅིག་try བྱིན་པ། Oh my god ཡོད་ཤི་མ་ང་addict ཆགས་ཡ། ད་ང་every time KFC རང་KFC རང་ཟ་ཡི་ཁྲུས་འདུག་ཁོ་ལ་འདི་ཡོད། But yeah, it's really good. རྒྱ་གར་གྱི་KFC is so good. རྒྱ་གར་གྱི་KFC དང་རྒྱ་གར་གྱི་ketchup རྒྱག་གོ་ལ་tomato ketchup། Tomato ketchup ཞིམ་པོ་འདུག་ཨ་ནི་ཁོང་ཚོ་བ་ཅིག་རྒྱ་གར་གྱི་ག་རེ་ཞིམ་པོ་འདུག་chicken ཨ་ལུ་འདི་ཚོ་པུ་ར་taste so good. མ་ས་ལ་མང་པོ་མ་བླུགས་ན་བས་it tastes really མོ་ཡི་ཁ་ལ་ངས་ཉི་མ་གཅིག་ཨ་ལུ་བེང་གན་བཟོས་ཡིན་པ། ཨ་ལུ་བེང་གན་ཟེར་life ནས་ཟ་མྱོང་མེད་ལ་གོ་མྱོང་མེད་ལ། ངས་ལན་པ་ཨ་ལུ་དང་བེང་གན་ལན་པ་མ་ཞེ་ན་ལ་འདི་འདི་ད་ཞིམ་མདོག་ཅེས་མི་འདུག་ལན་པ། ང་ཟ་ཡ་མེད་ང་ཟ་ཡ་མེད་ལ་ཉི་མ་གཅིག་ཁོ་ཡི་བཟོས་ར་ཡོད་ཞིམ་པོ་བཟོས་ཤིག་ཨ་ལུ་བེང་གན། ཨ་ལུ་བེང་གན་དཔེ་ཞིམ་པོ་རེད། ཨ་ལུ་བེང་གན་ཡོད་རེད། ཨ་ལུ་ཕུལ་གོ་བི་ཨ་ལུ་མང་པོ་ཞིག་ཡོད་རེད། ད་ང་ཚོ་enjoy བྱེད་དགོས་ཡ་འདི་ག་ཅི། ཡ་ཡ། ཨ་ལུ་བེང་གན་འདྲ་ལ་དེ། ཨོ་enjoy བྱེད་ཡིན་གི་ང་འདི་འདུག་ཨ། འདི་ག་ལངས། ལངས་ཨ། ཁ་ཤས་དགུ་ཆུ་གཏོང་གི་འདུག་གས། གུ་གེ་ད་གི་དེ། ཨ་མ། མ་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 དེ་མ་དེ། Oh my god. ཞེ་འདུག་དེ་གི་དགུ་ཆུ་གཏོང་གི་འདུག་ད་འོ། གུ་གེ་ད། དེ། འདི་ཚང་མ་གླིང་སྐོར་དེ། འདི་ཚང་མ་གླིང་སྐོར། ད་ཅི་ང་ཚོ་འགྲོ་རྒྱུ་དེ་འདི་མ་ར། ཨ་རེད། ཞེ་གི་ང་ཚོ་དེ་མ་walk འགྲོ་ཡིན་པ་གླིང་སྐོར་དེ། དེ། ཨོ་ཨ་ནི་འདི་གཅིག་ལ་ཁ་སང་ང་ཚོ་live འགྲོ་ཡི་རེད། YouTube ལ་live འགྲོ་དུས་སུ་མི་ག་ཚོད་སླེབས་སོང་། མི་མང་པོ་ཅིག་ལྟ་ས། But ཁ་ཆ་ending འདི་ཁ་ཆ་ལ་ན་ང་ཚོ་ངེད་ཀྱི་phone overheat ཆགས་སོང་ཡ། ཨ་ནི་འདི་ཕྱི་ནི་we་like ཁོ་རང་ར་overheat ཆགས་སོང་ར། ཨ་ནི་emergency འགྲོ་ཅིག་ཐོན་སོང་། ཨ་ནི་ང་ཚོ་མགྱོགས་པོ་མགྱོགས་པོ་turn off བྱིན་པ། མི་ཚང་མ་ཡིས་ང་ཚོ་ཅིག་འདི་ཆུ་ལ་ས། GB བཟོ་རེད། ཅི་ཅི་མ་གཅིག་ལ་དེ་ཞིག་ད་ང་ཚོ་bye ལ་ཡ་མ་ར་ནི་ང་ཚོ་འདི་off ཆགས་སོང་། ཨ་ནི་also ང་ཚོ་back འགྲོ་དུས་སྐབས་སུ་we couldn't save it. Upload ཆགས་མི་འདུག་རླུང་མ་ཡོད་ཡག་པོ་ལུས་ཐུབ་དུས་མ། ཨ་ནི། མིག་ཤེལ་གཏོང་དེ། མིག་ཤེལ་དགོས་པས། མིག་ཤེལ་གཏོང་དེ། Oh my god. ཁྱོད་འཇོག་འགྲོ་སྟ། འཇོག་འགྲོ། ཨ་ནི་ལས་ཆུ་ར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 ། Okay, so མིག་ཤེལ། ཅི་མིག་ཤེལ་ལོ། མིག་ཤེལ་ཡིན་ན་འབྲུམ་བཟོ་ཚར་ད་ལས། མིག་ཤེལ་མིག་ཤེལ་ལོ་ཉང་ར། ད་ཚར་ད་gangster འགྲོ་ཡོད་gangster། ད་ང་ཚོ་གཉིས་reel ཅིག་བཟོ་ར་དེ། ཡ་ཡ། ད་ང་ཚོ་གཉིས་reel ཅིག་བཟོ་ཡ་ར་reel དེ། ཨ་རེ་བ་ལ་ང་ཚོ་ཁ་ལག་ཟ་གི་ཀྱང་ལ། རེད། ད་ཚོ་reel ཅིག་བཟོ། Okay, so ད་ལྟ་ང་ཚོ་ཁ་ལག་ལས་ད་ལིང་ཉིན་མོ་ཁ་ལག་KFC། Burger. Chicken. ཨ་ནི་burger. མ་རེད་ནི་ང་ཡིན་པ། ང་ཚོ་ད་ལྟ་འདིར་སླེབས་ཡོད་དེ། དྷ་རམ་ས་ལ་KFC། ད་འདི་ལ་movie དེང་སང་movie ཅིག་ཚུར་ས་ཡ་ག་རེ་ས་ཡ་ས་ཡ་ར་ལ་ཡོད་འདུག་ད་དམ་ཚ་ལ་ལ་ས་ཡ་ར་ལ་ནི་movie ཚུར་ང་ལྟ་ཡ་དུ་མེད། ང་romantic དགའ་བོ་བྱེད་མེད་དེ་མོ་ད་ཡ་romantic action comedy། ལྟ་ཡི་གོ་སལ་མན་འདྲ་བོ་ད་ལྟ་ཡི་གོ། འདི་ལ་ཅ་དཔེ་ཞིམ་པོ་རེད། ཅའི་བ་ལོ་དོ། ཅའི་སི་ཊུ་པ་ལོ་ཏུ་དོ། དཔེ་ཞིམ་པོ། ཨ་ནི་ཁྲི་ལེ་མོ་རང་འདི་བར་གར་དགའ་བོ་རེད་ཡ། ང་ཡང་འདི་དགའ་བོ་ཡོད། བར་གར་དགའ་བོ་ཡོད། ཕ་ལ་ཁྱེད་སྙིང་རྗེ་མོ་ཉན། ཨོ་ཁེ། ད་ང་ཚོ་ད་བེད་ལས་ཚར་ར། ཨ་ནི་དེ་ཚེ་ཀོན་ཊི་ནིའུ་ཟེར་དེ་ཆེས་ཁ་ལོག་ད། བེ་ཊི་རི་ཚོ་ང་ཚོ་ཀེམ་ར་བྱོས་ར། ཨ་ནི། གཞུག་མ་བརྙན་ཐུང་ཐུང་ཡོང་ནེག་སི་ཊི་བི་ཌིའོ། ཨ་ནི་ནེག་སི་ཊི་བི་ཌིའོ་དེ་ང་ནོ་ཡན་ཐུག་ག་འགྲོ། ནོ་ཡན་ཐུག་ག་འགྲོ་གཟའ་ཉི་མ་ལ། ཨ་ནི་འོ་དེ་བི་ལོག་ལིག་རེད། ཨིན་ནམ་པ་ཚོ་མོ་དེ་ནས་ནོ་ཡན་མཉམ་དུ་མཇལ་རོགས་བྱེད་ལས་ཀྱང་མིན་ནོ་ཡན་ད་འགྱུར་མ་ཐོན་ཡོང་པ་ར། ཨ་ནི་ནོ་ཡན་མགོ་ནས་རང་ཚོ་ཐུག་ཡ་གི་འདོད་པ་ལིག་རེད། གལ་སྲིད་ངེད་ཀྱི་ད་ཡུ་ཊུབ་སྔོན་མ་ནས་ལྟད་མོ་ལྟ་མཁན་ཡོད་ན། ཨ་ནི་གཅིག་པ་གཅིག་ཡང་དེ་འདྲ་ཁྲི་ལེ་95གི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི་ག་རེ་ནས་ག་རེ་བྱེད་ནས་བྱེད་རོགས་བྱེད་ར། སབ་སི་ཀ་རའིབ་བྱེད་རོགས་བྱེད། ཚང་མ་bye bye, see you soon next vlog. Okay, thanks.